ད་གཉིས་པ་ག་རེ་ཆགས་ཡོད་རེད་ཟེར་ན། བྱེ་བྲག་འཇམ་པའི་དབྱངས་ལ་ཡང་མཆོད་པར་བརྗོད་པ་ཟེར་གྱི་མཆོད་བརྗོད་ཡུལ་གཉིས་པ། འཇམ་པའི་དབྱངས་ལ་ཡང་མཆོད་པར་བརྗོད་པ་ཟེར། འཇམ་པའི་དབྱངས་ལ་མཆོད་པར་བརྗོད་པའི་ཁ་ཐུག་ཁ་སང་། གང་གིས་སྒྲ་དབྱངས་ཀུན། གང་གིས་སྒྲ་དབྱངས་ཀུན་གསུངས་པའི། འཇམ་པའི་དབྱངས་ལ་ཕྱག་འཚལ་ལོ་ཞེས། ཡོ་ཡོ། གང་གིས་སྒྲ་དབྱངས་ཀུན་གསུངས་པའི། འཇམ་པའི་དབྱངས་ལ་ཕྱག་འཚལ་ལོ་ཞེས། ཨ་ཞེས་དེ། འཇམ་པའི་དབྱངས། འཇམ་དཔལ་དབྱངས་ཟེར། འཇམ་པའི་དབྱངས་དང་ལྡན་པ། འཇམ་པའི་དཔལ་དང་ལྡན་པའི་དབྱངས་ཟེར་ཡ་ཅིག་ཁ་ཤས་འཇམ་དཔལ་ཟེར། ཁ་ཤས་འཇམ་པའི་ཟེར་ཡ་ཅིག་འདྲ་འདྲ་ཡོད་ཅེས་བྲིས་འགྲོ་བ། འོ་ཡ། ད་གང་ལྟར་དོན་དག་གོ་གཞི་གཅིག་པོ་རེད། འཇམ་པའི་དབྱངས་དང་ལྡན་པ། འཇམ་པའི་དཔལ་དང་ལྡན་པའི་དབྱངས་ཟེར་བྱས། འོ་འདི་རེད། འཇམ་པའི་དབྱངས། ད་དེ་མཆོད་བརྗོད་ཡུལ་གཉིས་པ་དེ་རེད། ད་མཆོད་བརྗོད་ཡུལ་གཉིས་པ་བྱེད་ས་དེ་འཇམ་པའི་དབྱངས་ལ་ཡང་མཆོད་པར་བརྗོད་པ་རེད། འཇམ་པའི་དབྱངས་ལ་མཆོད་པ་བྱེད་ཡ་དེ་གཞུང་དེ་དང་འབྲེལ་བ་ག་རེ་ཆགས་པ་རེད་ཟེར་ན། གཞུང་དེ་ཉིད་ཕ་གིའི་གང་ཟེར་བ་རེད། སྒྲ་རིག་པའི་བསྟན་བཅོས་ཤིག་རེད། ང་རང་ཚོ་སྐད་ཡིག་གཞུང་ཟེར་ཡ་དེ་སྒྲ་རིག་པའི་གཞུང་རེད་བ། སྒྲ་རིག་པའི་གཞུང་རེད། ཟེར་ན་ང་རང་ཚོ་བོད་རིགས་སོང་ཙང་ང་རང་ཚོ་སྐད་རྒྱག་ཡ་དེ་ཨ་ནི་བོད་སྐད་རེད། དེ་སོང་ཙང་ང་རང་ཚོ་གི་སྒྲ་རིག་པ་ག་རེ་ཟེར་ན་ང་རང་ཚོ་སྐད་ཡིག་དེ་རེད། ང་ཚོས་བོད་པའི་སྒྲ་རིག་པ་ག་རེ་ཟེར་ན་བོད་སྐད་ཡིག་རྣམ་གཞག་དེ་བོད་པའི་སྒྲ་རིག་པ་རེད། བྱས་ཙང་ཁ་ཤས་ཀྱིས་ཡང་ཅིག་ང་སྒྲ་རིག་པ་ཅིག་སྦྱང་དགོས་ཅེས་བཤད་བསྡད་ཀྱི་འདུག་བོད་སྐད་ཡིག་གི་དཔེ་ཚད་ལྡན་ཡག་པོ་ཅིག་ཤེས་ཀྱི་ཡོད་ནའི་ལས་ད་དུང་སྒྲ་རིག་པ་ཤེས་མེད་པའི་བཟོ་འདྲ་ཅིག་དེ་འདྲའི་རིགས་ཁ་ཤས་ཤིག་འདུག་འཛམ་བུ་གླིང་སྤྱི་ཡོངས་ཀྱི་ཐུན་མོང་གི་སྒྲ་རིག་པ་ཅིག་ཡོད་རེད་པས་ཟེར་ན་ཡོད་མ་རེད། ཡོད་མ་རེད། ད་དེང་སང་ཨ་ལས་བཞག་པའི་ཁུལ་ལྟ་བུ་ན་ཨིན་ཇི་སྐད་ཡིག་དེ་ཡིན་འགྲོ། ཨིན་ཇི་སྐད་ཡིག་དེ་འཛམ་བུ་གླིང་ག་ག་བས་དབྱིངས་ཞུགས་ས་དང་མ་སོང་ཅིག་དགའ་པོ་བྱེད་སར་སོང་ཙང་ཨིན་ཇི་སྐད་ཡིག་དེ་ད་འཛམ་བུ་གླིང་སྤྱི་སྐད་བཟོ་འདྲ་ཅིག་བཞག་ཡོད་དུས་སྒོ་ནས་སྒྲ་རིག་པ་རེ་བཞག་པ་ཡིན་ན་ད་ཨིན་ཇི་སྐད་བཞག་མདོག་ཁ་པོ་རེད། དེ་མ་གཏོགས་འཛམ་བུ་གླིང་ཐུན་མོང་སྤྱི་ཡོངས་ཀྱི་དཔེ་སྒྲ་རིག་པ་ཅིག་ཡོད་རེད་པས་ཟེར་ན་དེ་དཔེ་ཅན་མེད་པ་ཅིག་ངས་ཐག་བཅད་ཐུབ་ཀྱི་འདུག་སྒྲ་རིག་པ་སྒྲ་རིག་པ་ཟེར་ཡ་དེ་ལུང་ཚན་སོ་སོའི་གི་ཨ་ནི་སྒྲ་རིག་པ་ཅིག་ཐོག་ནས་བཤད་བསྡད་དགོས་པ་རེད། རེད་བ། ད་ང་རང་ཚོ་བོད་རེད་བྱས་ན་བོད་སྐད་ཡིག་དེ་བོད་པའི་སྒྲ་རིག་པ་རེད། རྒྱ་གར་སྒྲ་རིག་པ་ག་རེ་ཟེར་ན་རྒྱ་གར་སྐད་ཡིག་དེ་རྒྱ་གར་སྒྲ་རིག་པ་རེད། ཨིན་ཇིའི་སྒྲ་རིག་པ་ག་རེ་ཟེར་ན་ཨིན་ཇིའི་སྐད་ཡིག་དེ་ཨིན་ཇིའི་སྒྲ་རིག་པ་རེད། བྱས་ཙང་སྒྲ་རིག་པ་ཟེར་ཡ་དེ་ང་རང་ཚོ་སོ་སོ་སོ་གི་ཡ་ཅིག་གི་ལུང་ཚན་དང་འབྲེལ་བའི་གི་སྐད་ཡིག་ད་ག་རང་ནས་ངོས་འཛིན་བྱེད་རྒྱུ་རེད། དེ་ལས་སྤྲོས་ནས་ཨ་ནི་ཡང་ཅིག་ཕྱིའི་སྐད་ཡིག་ཕྱིའི་སྒྲ་རིག་པ་སྦྱང་དགོས་ན་ཨ་གནས་ཚུལ་ལོགས་ཀ། ང་རྒྱ་གར་གྱི་སྒྲ་རིག་པ་སྦྱང་གི་ཨིན་ཇིའི་སྒྲ་རིག་པ་སྦྱང་གི་ཟེར་དུས་ད་ཨིན་ཇིའི་སྐད་ཡིག་སྦྱང་གི་ཨིན་ཇི་ག་ས་རྒྱ་གར་སྐད་ཡིག་སྦྱང་གི་ཟེར་ཡ་ཚོ་ད་སྐད་ཡིག་སྒྲ་རིག་པ་གཞན་དག་འགྲོ་དགོས་རེད་བ། དེ་དུས་ད་ལྟ་དེ་ང་རང་ཚོ་ཐོན་མི་སམ་བྷོ་ཊ་གིས་བོད་ཀྱི་སྐད་ཡིག་གི་རྣམ་གཞག་གི་སྒྲིག་གཞི་ཅིག་གསུངས་གནང་གི་ཡོད་ཙང་སྒྲ་རིག་པའི་གི་བསྟན་བཅོས་ཆགས་འདུག་སྒྲ་རིག་པའི་བསྟན་བཅོས། སྒྲ་རིག་པའི་བསྟན་བཅོས་སོང་ཙང་འཇམ་པའི་དབྱངས་དེ་ཉིད་དམིགས་བསལ་སྒྲ་རིག་པའི་གི་ལྷ་ཅིག་སྒྲ་ཡི་ལྷ། སྐད་ཡིག་རྣམ་གཞག་གི་ཐུན་མོང་མ་ཡིན་པའི་སྒྲ་རིག་པའི་གི་བསྟན་བཅོས་ཀྱི་ལྷ་ཞིག་སོང་ཙང་ལྷ་འདི་གཞུང་དེ་དང་དམིགས་བསལ་གྱི་འབྲེལ་བ་ཡོད་པའི་ཆ་ནས་ཨ་ནི་འཇམ་པའི་དབྱངས་ལ་མཆོད་པར་བརྗོད་པ་རེད། འཇམ་པའི་དབྱངས་ལ་མཆོད་པར་བརྗོད། ད་དེ་གང་གིས་ཚིག་ཁོ་རེ་ན་གང་གིས་ཟེར་ཡ་ད། ད་བྱེད་པ་པོ་ཅིག་ལ་ཡ་ཨ་ནི་གང་སྒྲ་ཞིག་འཇུག་དགོས་ཡོད་ཙང་ཨ་ནི་གང་དེ་སུ་སྒྲ་ལ་བེད་སྤྱོད་བཏང་ཡ། སུ་ཡིས། སྒྲ་ཡི་སྒྲ་དབྱངས་ཀུན་གསུངས་པ་རེད་ཟེར་ན་འཇམ་པའི་དབྱངས་གསུངས་པ་རེད། དེ་ལྟ་བུའི་འཇམ་པའི་དབྱངས་ལ་ཡང་མཆོད་པར་བྱེད། སུ་ཡིས་འཇིག་རྟེན་འདིའི་ནང་ལ་ཡང་སྒྲ་དབྱངས་ཚང་མ་ལོ་གསུངས་པ་རེད་ཟེར་ན་འཇམ་པའི་དབྱངས་གསུངས་པ་རེད། དེ་འདྲས་སོང་ཙང་འཇམ་པའི་དབྱངས་ལ་ཡང་མཆོད་པར་བརྗོད་ཡིན་ཅེས་བྱས་འདུག་ཅེས་བྱས་འཇམ་པའི་དབྱངས་སྒྲ་དབྱངས་གསུངས་པ་པོ། ངོས་འཛིན་བྱས་པའི་གི་ཐོག་ནས་ཨ་ནི་འཇམ་པའི་དབྱངས་ལ་ཡང་མཆོད་པར་བརྗོད་པ་རེད། མཆོད་པར་བརྗོད་པ་རེད། ཡ་ད་བྱེད་དུས་དེའི་ནང་ལ་ཡ་ད་ཅིག་གསལ་བཤད་བྱེད་དགོས་ཡ་ག་རེ་ཡོད་རེད་ཟེར་ན། ད་སྒྲ་དབྱངས་ཟེར་ཡ་མ་རེད། ཨ་ལས་སྔོན་ལ་ཡ་ད་ལྟ་དེ་སི་ཏུའི་གཞུང་གཞིར་བཟུང་བྱས་པ་ན་སི་ཏུ་གི་སུམ་ཅུ་པའི་རྩ་བའི་ཚིག་ནང་ལ་ཡ་གང་གིས་སྒྲ་དབྱངས་ཀུན་གསུངས་པ་ཡིན་ཅེས་འདུག་སེ་ཕེབས་ཀྱི་རེད། ཀུན་གསུངས་པ་ཡིན་འདུག་སེ་ཕེབས་ཀྱི་རེད། ད་དེའི་ནང་སྒྲ་དེའི་གཞུང་ནང་ནས་རྩ་བའི་ཚིག་ནང་གཟིགས་པས་ན་གང་གིས་སྒྲ་དབྱངས་གསུངས་པ་ཡིས་ཟེར་ཡ་ཅིག་མ། གང་གིས་སྒྲ་དབྱངས་གསུངས་པ་ཡིས་ཟེར་ཡ་ཅིག་གང་གིས་སྒྲ་དབྱངས་གསུངས་པ་ཡིས་ཟེར་ཡ་སྒྲ་དེའི་གཞུང་ན་འདུག་སེ་རེད། སི་ཏུའི་གཞུང་ན་ཨ་ནི་གང་གིས་སྒྲ་དབྱངས་ཀུན་གསུངས་པའི་ཟེར་ཡ་ཅིག་ཚིག་ཅིག་འདུག་སེ་སླེབས་ཀྱི་རེད། ད་སྒྲ་དབྱངས་ཟེར་ཡ་དེ་ལ་ཡ་ཨ་ནི་ངོས་འཛིན་གནང་ཕྱོགས་དེའི་ཐད་ལ་ཡ་སྒྲ་དབྱངས་ཟེར་ཡ་དབྱངས་དེ། ད་སྒྲ་དབྱངས་ཟེར་མཁན་དེ་ག་འདྲ་ཅིག་ལ་ངོས་འཛིན་བྱེད་དགོས་རེད་ཟེར་ན། མཁས་པ་ཁོ་ན་ཉིད་སོ་སོའི་ངོས་ནས་ག་འདྲ་ཅིག་ལ་ངོས་འཛིན་གནང་ཡོད་རེད་ཟེར་ན། སྒྲ་དེ་གི་སྒྲ་དབྱངས་ཟེར་ཡ་གི་སྒྲ་དབྱངས་དེ་དབྱངས་ཡིག་ཅིག་ལ་ཡང་ངོས་འཛིན་གནང་རེད། དབྱངས་དང་གསལ་བྱེད་ཟེར་བྱས་སྤྱིར་བོད་ཀྱི་ཡི་གེ་ལ་ཡང་གཉིས་ཡོད་པའི་ནང་ནས་ཨ་ནི་དབྱངས་ཡིག་ལ་ཡང་ཨ་ནི་ངོས་འཛིན་གནང་ཡོད་རེད། དབྱངས་ཡིག་ཟེར་ཡ་དེ་སྒྲ་དབྱངས་ཟེར་ཡ་དེ་དབྱངས་ཡིག་ལ་གོ་དགོས་རེད། འཇིག་རྟེན་འདིའི་ནང་ལ་ཡང་ཨ་ནི་དབྱངས་ཡིག་ཐོག་མར་གསུང་མཁན་འཇམ་པའི་དབྱངས་སོང་ཙང་ཨ་ནི་ཡི་གེ་དང་འབྲེལ་བའི་གི་ལྷ་ཅིག་རེད། དེ་ལ་ཡང་ཨ་ནི་མཆོད་པར་བརྗོད་པ་ཡིན་ཟེར་བྱས་དབྱངས་ཡིག་ལ་ངོས་འཛིན་གནང་ཞུ་གི་རེད། དབྱངས་ཡིག་ལ་ངོས་འཛིན་གནང་གི་རེད། ད་སི་ཏུས་སྒྲ་དབྱངས་ཟེར་ཡག་གི་དབྱངས་དེ་ཨ་ནི་བོད་སྐད་ཀུན་ཟེར་ཡག་གི་ཚིག་གིས་མར་གསུངས་བྱས་འབྲེལ་ཆགས་པོ་བྱས་གསུངས་གནང་གི་རེད། མ་རེད་ཡ། དེ་མ་རེད། ད་དེ་སྒྲ་དབྱངས་ཟེར་ཡག་དེ་ན་ཀུན་ཟེར་ཡག་ཅིག་ཐོས་པ་ཞིག་མཐོང་ང་། ཀུན། ད་ལྟ་དེ་སྒྲ་དེ་གི་དགོངས་པའི་ནང་ལ་ཡང་དབྱངས་ཡིག་ཐོག་མར་གསུངས་པ་པོ་ཟེར་ནས་རེད། བོད་སྐད་གསར་གཏོད་གནང་མཁན་ཟེར་ནས་མི་རེད། གཏན་ལ་ཕབ་མཁན་ཟེར་ནས་མི་འདུག་ཐོག་མར་འཇམ་པའི་དབྱངས་རེད། འདི་སོང་ཙང་འཇམ་པའི་དབྱངས་ལ་ཕྱག་འཚལ་བ་ཡིན། མཆོད་པར་བརྗོད་པ་ཡིན་ཞེས་གསུངས་ནས། སི་ཏུས་འཇམ་པའི་དབྱངས་དབྱངས་ཡིག་ཐོག་མར་གསུང་མཁན་ལ་ངོས་འཛིན་གནང་གི་མ་རེད། དབྱངས་ཡིག་ཐོག་མར་འཇིག་རྟེན་ན་འཇམ་པའི་དབྱངས་ཀྱིས་གསུངས་པ་རེད། རྒྱུ་མཚན་འདིའི་ཆེད་དུ་ཕྱག་འཚལ་བ་ཡིན་གསུངས་གནང་གི་མ་རེད། གང་ཡིན་ཟེར་ན། འཇམ་པའི་དབྱངས་འདི་བསྐལ་པ་མང་པོའི་སྔ་རོལ་ནས་ཨ་ནི་སངས་རྒྱས་ཟིན་ཚར་རེད། རེད་དེ་ལས་ཨ་ནི་དཔེ་ཅིག་ས་བཅུའི་བྱང་ཆུབ་སེམས་དཔའི་གི་རྣམ་འཕྲུལ་དུ་མ་སོགས་བསྟན་བྱས་གདུལ་བྱའི་དོན་མཛད་གནང་གི་ཡོད་རེད། གདུལ་བྱའི་དོན་གནང་གི་ཡོད། འཇམ་པའི་དབྱངས་ཟེར་ཡ་དེ་ཁོ་རང་གི་ངོ་བོའི་རང་བཞིན་དུ་མ་སོགས་བྱས་པས་ན། ཁོ་རང་རང་བཞིན་ག་འདྲ་ཅིག་ཏུ་བྱེད་དགོས་རེད་ཟེར་ན། སངས་རྒྱས་ཐམས་ཅད་ཀྱི་ཨ་ནི་ཐུགས་གཉིས་སུ་མེད་པའི་གི་ཡེ་ཤེས་བཟོ་འདྲ་ཅིག་རེད། སངས་རྒྱས་ཐམས་ཅད་ཀྱི་ཐུགས་གཉིས་སུ་མེད་པའི་ཡེ་ཤེས་ཀྱི་ངོ་བོ་ཞིག་ཆགས་བསྡད་ཡོད་རེད། ཡེ་ཤེས་ངོ་བོ་ཆགས་བསྡད་ཡོད་རེད། དེ་འདྲ་སོང་ཙང་སངས་རྒྱས་གང་ཟེར་དགོས་རེད། རྒྱལ་བ་ཐམས་ཅད་ཀྱི་ད་སངས་རྒྱས་ཟེར་རྒྱལ་བ་ཐམས་ཅད་ཀྱི་གསུང་མི་ཟད་པ། སངས་རྒྱས་ཐམས་ཅད་ཀྱི་གསུང་མི་ཟད་པ་རྒྱན་གྱི་འཁོར་ལོའི་རྒྱུ་ཆགས་བསྡད་པ། འཇམ་པའི་དབྱངས་ཟེར་ཡ་དེ་སངས་རྒྱས་ཐམས་ཅད་ཀྱི་གསུང་མི་ཟད་པའི་རྒྱན་གྱི་འཁོར་ལོའི་རྒྱུ་ཆགས་བསྡད་པ་རེད། རྒྱུ་ཆགས་བསྡད། རྒྱུ་དེ་ལ་ཡང་བརྟེན་ནས་ཨ་ནི་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་གི་སྒྲ་དབྱངས་ཟེར་དུས་དེ་ཡི་གེ་ཙམ་ལ་ངོས་འཛིན་གནང་གི་རེད་དེ། སྒྲ་དབྱངས་ཟེར་ཡ་དེ་སི་ཏུ་གི་དེ་སྒྲ་དབྱངས་ཟེར་ཡ་དེ་སྤྱིར་ཡི་གེ་སྤྱི་བཏང་ཡི་གེ་ཟེར་ཡ་དེ་ལ་ངོས་འཛིན་གནང་གི་སྒྲ་དབྱངས་དེ། གང་ཡིན་ཟེར་ན། འཇིག་རྟེན་དང་འཇིག་རྟེན་ལས་འདས་པའི་གི་སྒྲ་དབྱངས་ཟེར་དུས་ནི་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་ཡི་གེ་རྣམ་གཞག་ཅེས་གསུངས་གནང་། འདི་འཇམ་པའི་དབྱངས་ཀྱིས་གསུངས་པ་རེད་པས་ཟེར་ནས་གསུངས་པར་ངོས་འཛིན་གནང་དགོས་པ་གསུངས་པ་རེད་ཟེར་དགོས་པ་མ་རེད། འཇམ་པའི་དབྱངས་དེ་ཉིད་རྒྱལ་བ་ཐམས་ཅད་ཀྱི་གསུང་མི་ཟད་པའི་རྒྱན་གྱི་འཁོར་ལོའི་རྒྱུ་རེད། རྒྱུ་སོང་ཙང་དེ་ལ་བརྟེན་ནས་འཇམ་པའི་དབྱངས་རང་ཉིད་ལ་ཡང་བརྟེན་ནས་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་གི་ཨ་ནི་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་གི་ཨ་ནི་སྒྲ་དབྱངས་ཀུན་བྱུང་བ་རེད། བྱས་བྱས་དེའི་ཐོག་ནས་དེ་ལ་བརྟེན་ནས་བྱུང་བའི་རྒྱུ་མཚན་བྱས་བྱས་ཨ་ནི་སི་ཏུ་གིས་འཇམ་པའི་དབྱངས་སྒྲ་དབྱངས་ཀུན་གསུངས་པ་ཡིན་ཅེས་གསུང་ཡ་དེ་གསུངས་པ་པོ་འཇམ་པའི་དབྱངས་ཡིན་པ་དགོངས་ཅེས་གསུངས་པ་མ་རེད། འཇིག་རྟེན་དང་འཇིག་རྟེན་ལས་འདས་པའི་སྒྲ་དབྱངས་ཀུན་འཇམ་པའི་དབྱངས་ཀྱི་མཐུ་ནུས་པ་ལ་བརྟེན་ནས་བྱུང་བ་རེད། དེ་སོང་ཙང་སྒྲ་དབྱངས་ཀུན་གསུངས་པ་པོ་ཞེས་མིང་དེ་འདུག་ཞེས་བེད་སྤྱོད་བཏང་བ་ཡིན་གསུངས་པ་རེད། གང་གིས་སྒྲ་དབྱངས་ཀུན་གསུངས་པའི་འཇམ་པའི་དབྱངས་ལ་ཕྱག་འཚལ་ལོ་ཟེར། འོ་ཡང་ད་དེ་རིང་ད་ག་མཚམས་བཞག་ཞུ། དེ་རེད། ཨ་ནི་ད་ཁ་སང་ཁྱེད་རང་ཚོ་མང་ཆེ་སློབ་ཁྲིད་བྱེད་ཡ་དེ་ད་སུམ་ཅུ་པའི་གི་མཚན་དོན་རེད། ད་ག་ནང་བཞིན་ཨ་ནི་སུམ་ཅུ་པའི་གི་མཆོད་བརྗོད་དེ་མང་ཆེ་སྤྱིར་དཀོན་མཆོག་ལ་མཆོད་པར་བརྗོད་པ་དང་བྱེ་བྲག་འཇམ་པའི་དབྱངས་ལ་མཆོད་པར་བརྗོད་པ་ཟེར་ཡ་ཅིག་འདིའི་ཐོག་ནས་མང་ཆེ་ཁ་སང་ཁྱེད་རང་ཚོ་མང་ངོ་སྤྲོད་ཞུས་པ་རེད། དེ་ནས་ད་དེ་རིང་གསུམ་པ་ག་རེ་ཟེར་བ་རེད། དགོས་པའི་དབང་གིས་རྟག་ཞི་བ་ལ་མཆོད་པར་བརྗོད་པ་ཟེར་བའི་ཐོན་མི་སམ་བྷོ་ཊའི་མཆོད་བརྗོད་ཡུལ་གསུམ་པ་དེ་ལ་ཡང་ཨ་ནི་དགོས་པའི་དབང་གིས་རྟག་ཞི་བ་ལ་མཆོད་པར་བརྗོད་པ་རེད་ཅེས་གསུངས། ད་རྟག་ཞི་བ་ལ་ཡང་མཆོད་པར་བརྗོད་པའི་དེ་ཨ་ནི་གཞུང་དེ་ག་སོང་། ཡང་ཁ་ཐུག་ཁ་ཐུག་ཟེར་དུ་ན་སར་དེ། གང་གིས་སྒྲ་དབྱངས་ཀུན་གསུངས་པ་འཇམ་པའི་དབྱངས་ཞེས་པ། གང་གིས་ལེགས་བཤད་མངོན་སུམ། གང་གིས། ལེགས་བཤད་མངོན་གསུངས་པའི་གསུངས་པ་ཟེར་གྱི་འདུག་ལྟ་ཞུ་བ་ལ་ཕྱག་འཚལ་ལོ་ཞེས་བྱ། གང་གིས་ལེགས་བཤད་མངོན་གསུངས་པའི་ལྟ་ཞུ་བ་ལ་ཕྱག་འཚལ་ལོ་ཞེས། ལྟ་ཞུ་བ་ལ་ཕྱག་འཚལ་ལོ། ཡ། ཡི་གེ་ཆད་ཀྱི་ཡོད་པས་ཁྱེད་རང་ཚོ་གཟིགས་ཀྱི་གཟིགས་ན་མཚམས་མཚམས་ངས་དེ་གའི་འགྲེལ་བ་བརྒྱབ་རྗེས་ཨ་ནི་ཡི་གེ་ཆད་ཤོར་བ་དེ་འདྲ་ཞིག་གང་གིས་ལེགས་བཤད་མངོན་གསུངས་པའི་ལྟ་ཞུ་བ་ལ་ཕྱག་འཚལ་ལོ་ཟེར་གྱི་སྒོ་ནས་ད་མཆོད་བརྗོད་གསུམ་པའི། མཆོད་བརྗོད་གསུམ་པ་བྱེད་སའི་གི་ཡུལ་ཨ་ནི་ལྟ་ཞུ་བ་ཟེར་ཡ་དེ་ལྷ་དང་ཚོ་ལྟ་ཞུ་བ་ཟེར་ཕྱག་དང་། ལྟ་ཞུ་བ་ཟེར། ལྟ་ཞུ་བ་ལ་ཡང་ཕྱག་ག་རེ་བྱས་འཚལ་བ་ག་འདྲས་འཚལ་བ་ཟེར་ན། སུ་ཡིན་ན་གཅིག་གིས་ཡིན་ཟེར་ཡ་ཚོ་སུ་ཡིན་གང་ཟག་སུ། གང་ཟག་གང་ཡང་རུང་ཞིག་གིས། ད་ང་ཚོ་ཕལ་སྐད་ནང་མ་སོང་སུ་ཡིན་ན་གཅིག་གིས་ཟེར་གྱི་རེད་བ། ད་ཡི་གེ་ཚོ་ན་གང་ཟག་གང་ཡང་རུང་ཞིག་གིས། མི་ཤེས་འཇིག་རྟེན་འདི་ན་མངོན་གསུངས་པ། དེ་འདྲའི་གསུང་མཁན་གྱི་མི་ཤེས་མངོན་འཇིག་རྟེན་འདི་ན་མི་ཤེས་མངོན་གསུངས་པ་པོ་དེ་སུ་རེད་ཟེར་ན་ལྟ་ཞུ་བ་ཟེར་གྱི་རེད། དེ་འདྲའི་སོང་ཙང་ཡི་གེ་དང་ད་ལྟ་ག་ས་སྐད་ཡིག་གི་རྣམ་གཞག་དང་འབྲེལ་བ་ཡོད་པའི་ལྷ་ཞིག་སོང་ཙང་དེ་ལ་ཡང་ཨ་ནི་ཅིག་ལྟ་ཞུ་བ་ཟེར་ཡ་དེ་ལྷ་དེ་ཕྱག་འཚལ་ཕྱག་འཚལ་ཡིན་ཟེར་ཏེ་འདུག་ཟེར་ཡ་ད་ལྟ་མཆོད་བརྗོད་ཡུལ་མཆོད་བརྗོད་གསུམ་པ་དེ་འདུག་ཟེར། གང་ཟག་གང་ཡང་རུང་བ་ཞིག་གིས་སྔོན་འཇིག་རྟེན་འདི་ན་མི་ཤེས་གསུངས་པ་རེད། དེ་གསུང་མཁན་གྱི་ལྷ་དེ་སུ་རེད་ཟེར་ན་ལྟ་ཞུ་བ། དེ་ལྟ་བུའི་ལྟ་ཞུ་བ་ཟེར་ཡ་ལྷ་དེ་ལ་ངས་ཕྱག་འཚལ་བ་ཡིན་ཟེར་ད་སྐད་ཆ་དེ་མ་ཤེས་པ་དེ། ཡ། ད་བྱེད་དུས་ཨ་ནི་ལྟ་ཞུ་བ་ཟེར་ཡ་དེ་ཨ་ནི་ག་རེ་ཞིག་ལ་ངོས་འཛིན་བྱེད་དགོས་ཟེར་ན། ད་ལྟ་ཞུ་བ་ཟེར་ཡ་གི་ལྷ་དེ་ལ་ངོས་འཛིན་བྱེད་ཕྱོགས་ཨ་ནི་མཁས་པ་སོ་སོའི་གི་འདོད་ཚུལ་མང་པོ་ཅིག་ཆགས་ཡོད། འདོད་ཚུལ་མང་པོ་ཞིག་ཆགས་ཡོད། དེ་འདྲ་སོང་ཙང་འདིའི་ཐོག་ལ་ཡ་གཅིག་ཡིན་ཚུལ་མིན་ཚུལ་བཅས་མང་པོ་ཅིག་བཤད་དགོས་ཡ་ཅིག་ད་དེ་ཆགས་འདུག་གོ། གང་ཡིན་ཟེར་ན་མཁས་པ་སོ་སོའི་བཞེད་ཚུལ་མི་མཐུན་པ་མང་པོ་ཅིག་ཡོད་ཚུལ་འདུག་ག་ནས་ཨ་ནི་ཅིག་དེ་ལས་གཞན་པའི་གི་ཕ་གི་ཅིག་སོ་སོ་སོ་གི་ཕ་གི་ཅིག་རྣམ་རྟོག་རྣམ་རྟོག་སོགས་ཅིག་འདྲ་མ་འདྲ་ཅིག་སླེབས། འདྲ་མ་འདྲ་སླེབས། ད་ད་རིང་ངས་རྣམ་རྟོག་དེ་ཕར་ཅིག་སེལ་ཡག་གི་ད། འདི་མ་རེད་འདི་རེད་ཕ་གི་མ་རེད་ཚུར་ཕྱོགས་མ་དེ་རེད་ཟེར་བྱས་རྣམ་རྟོག་ཅིག་ཡོད་རེད། ལྟ་ཞུ་བ་ཟེར་ཡག་འདི་མ་རེད་འདི་རེད་འདི་མ་རེད་ཡི་གེ་རེད་ཡི་གེ་མ་རེད་མ་གི་རེད་ཟེར་བྱས་ད་སོ་སོ་སོ་མཁས་པ་སོ་སོའི་འགྲེལ་ཚུལ་སྣ་ཚོགས་ཡོད་ཙང་སོ་སོ་སོའི་བསམ་བློའི་ནང་རྣམ་རྟོག་འདྲ་མ་འདྲ་སྤྲུལ་ཡོད། འདི་རྣམ་རྟོག་གང་ག་དོན་དུ་ན་རྡོག་རྡོག་ད་རྣམ་རྟོག་ཚོ་གང་ག་རྣམ་རྟོག་མི་འདྲ་བ་མང་པོ་ཅིག་བྱེད་མི་དགོས་པ་བྱས་ཨ་ནི་ད་ག་རེ་བྱས་ནས་ཁྱད་པར་གང་ཡང་མི་འདུག་བསམ་བསམ་རེ་བྱས་སོ་ཁོ་བ་ཁྱད་པར་མི་འདུག་བསམ་བསམ་ཅིག་ཆགས་ཡོད། ཡ་ད་ལྟ་ཞུ་བ་ཟེར་ཡག་ལྷ་དེ་དཔེར་ན་ཆ་བཞག་པ་ན། རིགས་གཅིག་གིས་ལྟ་ཞུ་བ་ཟེར་ཡག་དེ་སངས་རྒྱས་རེད་ཟེར། ལྟ་ཞུ་བ་ཟེར་ཡག་དེ་སངས་རྒྱས་ཀྱི་མིང་རེད་དང་ཟེར། འགྲེལ་བྱེད་སྔོན་མ་འགྲེལ་བྱེད་མཁས་པ་ཁ་ཤས་རིགས་གཅིག་འདུག་གསུངས། རིགས་གཅིག་གིས་ལྟ་ཞུ་བ་ཟེར་ཡག་དེ་ཁྱབ་འཇུག་རེད་ཅེས་གསུངས། དེ་ཁྱབ་འཇུག་རེད་པ་ཅེས་གསུངས། ཡང་རིགས་གཅིག་གིས་སོ་སོའི་དཔྱད་པ་གནང་བའི་གི་དཔྱད་པའི་མཐའ་ལ་ཡང་ད་དེ་འདྲས་ཀྱི་སོ་སོ་སོའི་གི་དགོངས་པའི་ནང་དེ་འདྲས་བབས། རིགས་གཅིག་གིས་མ་རེད། ཚངས་པ་རེད་ཅེས་བྱས། ཨ་ནི་མཁས་པ་རིགས་གཅིག་གིས་ལྟ་ཞུ་བ་ཟེར་ཡག་དེ་ཚངས་པ་རེད་ཅེས་ལྷ་ཚངས་པ་རེད་ཅེས་ངོས་འཛིན་གནང་། ཡང་མཁས་པ་རིགས་གཅིག་གིས་ག་རེ་གསུངས་གནང་གི་རེད་ཟེར་ན། མཁས་པ་རིགས་གཅིག་གིས་མ་རེད། ལྟ་ཞུ་བ་ཟེར་ཡག་དེ་སྤྱན་རས་གཟིགས་རེད་ཟེར་བྱས་བྱས། མཁས་པ་རིགས་གཅིག་འདུག་གསུངས་གནང་གི་དེ་སྤྱན་རས་གཟིགས་རེད་ཟེར་བྱས། ཡང་མཁས་པ་གཞན་གཅིག་གིས་དེ་ཙམ་དུ་མ་ཟད་ཡང་མཁས་པ་གཞན་གཅིག་གིས་ཨ་ནི། ཁྱབ་འཇུག་ཟེར་ནས་གང་ལྟར། ཚངས་པ་གཉིས་ཀ་ལ་གོ་གི་ཡིན་ཟེར་བྱས་བྱས་ཨ་ནི། དེ་གཉིས་ཀའི་མིང་རེད་ཟེར་བྱས་བྱས་ཨ་ནི། དེ་གཉིས་ཀ་ལ་གོ་གི་རེད་ཟེར་བྱས་བྱས་འགྲེལ་བཤད་བརྒྱབ་ནས་ཅི་ཡོད་མཁས་པ་སོ་སོའི་འདོད་ཚུལ་རེད། དེ་ནས་ཡང་འགྲེལ་ཚུལ་གཞན་གཅིག་མཁས་པ་གཅིག་གིས་ཨ་ནི་མ་རེད། འདི་ལྷ་དབང་ཕྱུག་རེད་ད་ཟེར་བྱས་བྱས་འདུག་ཟེར་བྱས། འགྲེལ་ཚུལ་འདྲ་མ་འདྲ་བྱས་འགྲེལ་ཚུལ་སྣ་ཚོགས་བྱུང་། ད་འགྲེལ་ཚུལ་སྣ་ཚོགས་མཁས་པ་སོ་སོ་གི་འགྲེལ་ཚུལ་སྣ་ཚོགས་བྱུང་ཙང་ཨ་ནི་ཕ་གི་དེ་མཁས་པ་སོ་སོ་གི་རྗེས་འཇུག་གི་གདུལ་བྱ་ཚོ་ལ་རྣམ་རྟོག་སྣ་ཚོགས་བྱུང་དང་རྣམ་རྟོག་སྣ་ཚོགས་བྱུང་ཙང་ཨ་ནི་ངས་དང་ཁོས་ཟེར་ཡག་གི་གནས་ཚུལ་ཅིག་སླེབས། ངས་དང་ཁོས་ཟེར་ཡག་ཅིག་གནས་ཚུལ་སླེབས། གང་ཡིན་ཟེར་ན་དེ་ནས་ཨ་ལས་ངོས་འཛིན་བྱེད་སྟངས་ཁོ་རང་ནས་ཨ་ནི་གཅིག་ནི་སངས་རྒྱས་རེད། གཅིག་ནི་ཁྱབ་འཇུག་རེད། གཅིག་ནི་ཚངས་པ། གཅིག་ནི་སྤྱན་རས་གཟིགས། ཁྱབ་འཇུག་ཚངས་པ་ཟེར་བྱས་འདུག་སོ་ཡི་འདུག་གོ་ན་ཨ་ནི་གདུལ་བྱའི་བསམ་བློའི་ནང་ལ་གདུལ་བྱ་ཁ་འཁྱུག་ཡོང་བ་ཁ་འཁྱུག་ཡོང་བ་རེད་བ། ཨོ་དེ་འདྲ་ཞིག་སླེབས། ད་འོ་ན་སངས་རྒྱས་ཟེར་ཡ་དེ་མཁས་པ་སུས། ལྟ་ཞིབ་ཟེར་ཡ་དེ་སངས་རྒྱས་ཞིག་རེད་ཟེར་མཁས་པ་སུས་ངོས་འཛིན་བྱེད་དགོས་ཟེར་ན་ཨ་ནི། ཞྭ་ལུ་ཆོས་སྐྱོང་བཟང་པོས། ཞྭ་ལུ་ལོ་ཆེན་ཟེར་དེ་རེད། ཞྭ་ལུ་ལོ་ཙཱ་བ་ཆོས་སྐྱོང་བཟང་པོས། ཞྭ་ལུ་ལོ་ཙཱ་བ་ཆོས་སྐྱོང་བཟང་པོས། ཨ་ནི་གཅིག་པུ་གང་སོང་ལྟ་ཞིབ་པ་ཟེར་ཡ་དེ་སངས་རྒྱས་རེད། སངས་རྒྱས་རེད་ཅེས་གསུངས། དེ་ནས་ཁྱབ་འཇུག་གསུང་ཡ་དེ་ཨ་ནི། ཞྭ་ལུ་ལེགས་པའི་བློ་གྲོས། ཞྭ་ལུ་ལེགས་པའི་བློ་གྲོས་ཁོང་གིས་འདི་གསུངས་རེད། གང་གསུངས་རེད། ཁྱབ་འཇུག་ལ་བྱེད་ཀྱི་རེད། དེ་ནས་ཚངས་པ་ལ་བྱེད་ཀྱི་རེད་ཟེར་ནས་ཨ་ནི་ལོ་ཆེན་ནང་བཟང་། ལོ་ཆེན་ནང་པ་བཟང་པོས་གསུང་ཡག་ཡ། ཨ་ནི་ལྟ་ཞིབ་པ་ཟེར་ཡག་དེ་ལྷ་ཚངས་པ་རེད་ཅེས་གསུངས། ད་ག་ནང་བཞིན་ད་སྤྱན་རས་གཟིགས་ཅིག་རེད་ཟེར་ཡག་ཅིག་མཁས་པ་ཅིག་དེ་རྣམ་གླིང་པཎ་ཆེན་གྱིས། རྣམ་གླིང་པཎ་ཆེན་གྱི་དགོངས་པ་ལ་ཡ་ཨ་ནི། ལྟ་ཞིབ་པ་ཟེར་ཡག་དེ་ལྷ། ག་རེ་ཟེར། རྣམ་གླིང་པཎ་ཆེན་གྱི་ལྟ་ཞིབ་པ་ཟེར་ཡག་དེ་ལྷ་སྤྱན་རས་གཟིགས་ཅིག་རེད་ཅེས་གསུངས། ད་ད་ག་ནང་བཞིན། ཁྱབ་འཇུག་དང་ཚངས་པ་ལ་ཡང་ལྟ་ཞིབ་པ་ཟེར་ཡག་གི་ངོས་འཛིན་གནང་མཁན་དེ་ཨ་ནི་གྲ་པི། གྲ་པི་དགེ་བཤེས་རིན་ཆེན་དོན་གྲུབ་ཁོང་གིས་ཨ་ནི། གང་ཟེར་བ་རེད། ལྟ་ཞིབ་པ་ཟེར་ཡག་གི་ལྷ་ཚངས་པ་དང་ཁྱབ་འཇུག་ཁྱབ་འཇུག་གམ་ཚངས་པ་ཟེར་བྱས་བྱས་དེ་གཉིས་ལ་ངོས་འཛིན་གནང་ཞིང་། དེ་ནས་ལྷ་དབང་ཕྱུག་ལྟ་ཞིབ་པ་ཟེར་ཡག་ལྷ་དབང་ཕྱུག་ལ་ངོས་འཛིན་གནང་མཁན་ཨ་ནི་སི་ཏུ་པཎ་ཆེན་བྱས་བྱས་ཨ་ནི་འདུག་ཟེར། སི་ཏུ་པཎ་ཆེན་བྱས་བྱས་ཙང་མཁས་པ་མི་འདྲ་བ་སོ་སོས་མཆོད་བརྗོད་གཞུང་དུ་མར་འགྲེལ་བཤད་བསྐྱོན་པའི་ཁ་ཐུག་ལ་ཡ་ཨ་ནི་ཕ་གིའི་ལྟ་ཞིབ་པ་ཟེར་ཡག་གི་ལྷ་དེ་ངོས་འཛིན་གནང་ཕྱོགས་མི་མཐུན་པ་མང་པོ་ཅིག་བྱུང་བ། མི་འདྲ་བ་མང་པོ་བྱུང་། མི་འདྲ་བ་མང་པོ་བྱུང་བ་དེ་ད་དེ་ཚོ་གང་མཁས་པའི་ལེགས་བཤད། གང་མཁས་པའི་གསུང་རེད་བ། གང་མཁས་པའི་གསུང་སོང་ཙང་ང་ཚོ་མི་ཕལ་པ་དཀྱུས་མ་ཅིག་གིས་མ་རེད་ཁྱོད་ལབ་ཤེས་ཀྱི་མ་རེད། མཁས་པས་བཤད་ན་ཅི་ཡང་བདེན་ཟེར་ང་རང་ཚོ་ཁ་རྒྱུན་ནས་དཔེ་བཤད། མཁས་པའི་གསུང་རྒྱུན་སོང་ཙང་དེ་ཚོ་ཚང་མ་ལ་བདེན་པ་བདེན་ཐུག་ངོས་འཛིན་བྱེད། དེ་ཚོ་ཚང་མ་བདེན་པ་བདེན་ཐུག་ངོས་འཛིན་བྱེད། ད་ཡང་ཁྱེད་ཚོས་ཟེར་གི་རེད། ཡ་དེ་ཚོ་ཚང་མ་བདེན་པ་བདེན་ཐུག་ལ་ངོས་འཛིན་བྱས་མིན་ན་ད་ག་འདྲ་ར་བྱེད་དགོས་ར་བསམ་ས་རེད་ཏན་ཏན་ཡོད་ཀྱི་རེད། དེ་ཚོ་ཚང་མ་བདེན་པ་བྱེད་དགོས་པའི་རྒྱུ་མཚན་གང་ཡིན་ཟེར་ན། མཁས་པའི་གསུང་ཟེར་ཡ་དེ་ད་ཅིག་རྒྱུ་མཚན་མེད་པ་བརྟག་དཔྱད་ཁྱོན་ནས་མེད་པ་ཨོ་ཚོད་ཚོད་ཀྱིས་ང་འདི་བསམ་གྱི་འདུག་ཟེར་ད་ག་སེ་མ་བྱེད་ཁྱོན་ནས་ཤེས་མ། མཁས་པ་ཟེར་ཡ་དེ་མི་སྒེར་གྱི་ཙམ་གྱིས་གསུང་གྱིས་མ་བྱེད་གནང་ཡོང་དུས་ཀ་ནས་ཞིབ་འཇུག་མཐིལ་ཕྱིན་པའི་ཐོག་ནས་དཔེ་ལབ་རྒྱུ་ལེན་རྒྱུ་མེད་པར་བཟོས་བྱས་གསུངས་གནང་ཡོད། དེ་དུས་འདི་མཁས་པའི་གསུང་ཡིན་པ་སོ་སོས་ངོས་འཛིན་གནང་བ་ཡིན་ན་དེ་ཚོ་གང་ག་བདེན་པ་བདེན་ཐུག་ཡིན་པ་ད་ཤེས་དགོས། ངས་དེ་ཚོ་གང་ག་བདེན་པ་བདེན་ཐུག་ཡིན་པ་ངོས་འཛིན་བྱེད་ཀྱི་རེད་ད། བདེན་པ་བདེན་ཐུག་ཡིན་པ་ངོས་འཛིན་བྱེད་ཀྱི་རེད། གང་ཡིན་ཟེར་ན་ཞྭ་ལུ་ལོ་ཆེན་ཆོས་སྐྱོང་བཟང་པོས་སངས་རྒྱས་ལ་ཡ། ལྟ་ཞིབ་པ་ཟེར་ཡ་དེ་སངས་རྒྱས་ཀྱི་མཚན་རེད་ཟེར་ཡ་དེ་ཞྭ་ལུ་ལོ་ཆེན་ཆོས་སྐྱོང་བཟང་པོས་ཕ་གིའི་གཞུང་མང་པོ་ཅིག་ཞིབ་འཇུག་གནང་བའི་ཐོག་ནས་སངས་རྒྱས་ལ་ལྟ་ཞིབ་པ་ཟེར་ཡ་ཅིག་ཐ་སྙད་ཅིག་ཡོད་པ་ཅིག་ཞྭ་ལུ་ལོ་ཆེན་གྱིས་ཁས་ལེན་དུ་བྱས་བྱས་སངས་རྒྱས་ལ་བྱེད་ཀྱི་རེད་ཟེར་ཏན་ཏན་གསུངས་ཡོད། མཁས་པ་སོ་སོས་ཀྱིས་ད་ལྟ་དེ་མཁས་པ་སོ་སོས་ཀྱིས་ལྟ་ཞིབ་པ་ཟེར་ཡ་ལྷ་དེ་འདྲས་དེ་འདྲས་རེད་ཟེར་ཡ་དེ་མཁས་པ་སོ་སོས་ཀྱིས་ཕ་གིའི་ཁུངས་གཏུགས་བྱེད་སའི་གི་གཞུང་ཏན་ཏན་ཡོད་དགོས། གཞུང་དེ་ཚོ་ལ་ཡང་ཁུངས་གཏུགས་བྱས་ཞིབ་འཇུག་བྱས་པའི་ཐོག་ནས་ཨ་ནི་རིགས་གཅིག་གིས་ཁྱབ་འཇུག་ལ་བྱེད་ཀྱི་ཡོད་པ་ཅིག་མཐོང་གོ། རིགས་གཅིག་གིས་ཨ་ནི་པའི་ལྟ་ཞིབ་པ་ཟེར་ཡ་དེ་ཚངས་པ་ལ་ཡང་ངོས་འཛིན་བྱེད། ཚངས་པའི་མཚན་ཡིན་པ་ཅིག་གཟིགས་ཀྱི་ཡོད་རེད། རིགས་གཅིག་གིས་ལྟ་ཞིབ་པ་ཟེར་ཡ་དེ་ཨ་ནི་སྤྱན་རས་གཟིགས་ཀྱི་མཚན་ཡིན་པ་ཅིག་གཟིགས་འདུག་གོ་རེད། རིགས་གཅིག་གིས་ཨ་ནི་ཁྱབ་འཇུག་ཁང་ཚངས་པ་གཉིས་ཀ་ལ་ཡང་བེད་སྤྱོད་གཏོང་གི་ཡོད་པ་ཅིག་ཨ་ནི་གཟིགས་ཡོད་རེད། རིགས་གཅིག་གིས་ཨ་ནི་ལྟ་ཞིབ་པ་ཟེར་ཡ་དེ་ལྷ་དབང་ཕྱུག་གི་མིང་ཡིན་པ་ཅིག་རྒྱུ་མཚན་དང་ཁུངས་ཅིག་མཐོང་བའི་ཐོག་ནས་མར་མཁས་པ་གང་གས་ཀྱིས་སོ་སོའི་ཁུངས་ལུང་རྒྱུ་མཚན་གྱི་ཐོག་ནས་མར་བཤད། དེ་ཁུངས་ལུང་རྒྱུ་མཚན་གྱི་ཐོག་ནས་བཤད། དེ་བཤད་ཡོང་དུས་ག་ནས། ད་ཁྱེད་རང་ཚོ་རྒན་ལགས་ག་རེ་གདམ་ག་ཟེར་ལབ་ཡིན་ན། ང་ལ་གདམ་ཡ་དེ་ནས་སྣེ་གཅིག་འདི་ཡིན་ཟེར་ཡ་ཡོད་མ་རེད། སྣེ་གཅིག་འདི་ཡིན་ཟེར་ཡ། དེ་ཚོ་གང་ངེད་ཀྱི་དྲང་པོ་དྲང་བཞག་བདེན་པ་བདེན་ཐོག་རེད། དེ་ཚོ་གང་ག་ཐུ་མིའི་གི་དམིགས་ཡུལ་རེད། ཐུ་མིའི་དགོངས་པ་རེད། ཐུ་མིའི་དགོངས་པ། ཐུ་མི་དེ་འདྲས་ཅིག་ཡོང་དགོས་ཡ་ཞིག་དེ་འདྲས་ཅིག་འགྲེལ་བཤད་རྒྱག་དགོས་ཡ་དོན་དག་ལ། དེ་གའི་གང་ཟེར་བ་རེད། གུས་པའི་དབང་གིས་མཆོད་པ་མཆོད་པའི་ཡུལ། ལྷ་དེ་སུ་དང་སུ་ཡིན་པའི་ནས་གང་ལྟར་འདི་གི་མཚན་ལ་ཡ་ཨ་ནི་ལྟ་ཞིབ་པ་ཟེར་ཡ་བེད་སྤྱོད་བཏང་། ལྟ་ཞིབ་པ་ཟེར་ཡ་གི་མཚན་འདི་མིང་འདི་གང་ཟག་བྱེ་བྲག་པ་གཅིག་ཁོ་ན་ལ་འཇུག་པའི་གི་ཐ་སྙད་མིན་པ་བྱས། ལྟ་ཞིབ་པ་ཟེར་ཡ་དེ་ལྷ་བྱེ་བྲག་པ་མི་འདྲ་བ་མང་པོ་ཅིག་ལ་ཡང་འཇུག་གི་ཡོད་པའི་གི་མཚན་ཅིག་ཡིན་པ་སོང་ཙང་འདི་ཐུ་མི་སམ་བྷོ་ཊ་གིས་དམིགས་སུ་བཀར་ནས་ལྟ་ཞིབ་པ་ཟེར་ཡ་གི་མཚན་འདི་དེ་བེད་སྤྱོད་བཏང་ཡོད་དུས་ག་ནས་འདི་གོ་རྟོགས་ཀྱང་འགྲོ་གི་མ་དོགས་པ་འགྲོ་གི་མ་རེད། གང་ཟག་ལྟ་ཞིབ་པ་ཟེར་ཡ་གི་མཚན་དེ་ཕྱི་རོལ་པའི་ལྷ་ལ་བེད་སྤྱོད་བཏང་ཆོག་གི་རེད། ང་རང་ཚོ་ནང་པའི་ལྷ་ལ་འཇུག་པ་ཡོད་པ་རེད། བྱས་ཙང་ཡུལ་ལུགས་འཇུག་པ་ཡོད་པ་དེ་ནས་གསལ་ཡོང་གི་རེད། མཁས་པ་སོ་སོའི་རིགས་གཅིག་སྤྱན་རས་གཟིགས་རེད། རིགས་གཅིག་སངས་རྒྱས་རེད་ཅེས་གསུངས་གནང་གི་འདུག་བ། གསུངས་གནང་གི་ཡོད་ཙང་གཅིག་བི་གའི་ནང་པའི་གི་བི་གའི་སྐྱབས་གནས་སྤྱི་ལ་ལྟ་ཞིབ་པ་ཟེར་ཡ་གི་ཐ་སྙད་འཇུག་གི་ཡོད་པ་མཁས་པས་གསུངས་སོང་ཙང་དེ་བདེན་པ་བདེན་ཐུབ། ནང་པ་མ་ཡིན་པའི་གི་བི་གའི་ཕྱི་རོལ་པའི་ལྷ་ལ་ལྟ་ཞིབ་པ་ཟེར་ཡ་གི་ཐ་སྙད་འཇུག་གི་ཡོད་པ་དེ་བདེན་པ་བདེན་ཐོག་རེད། མཁས་པས་གསུངས་ཡོད། མཁས་པ་གསུངས། དེ་ཐུ་མི་ངས་ནི་མཁྱེན་གྱོ། མཁྱེན། ཐུ་མི་དེ་ཚོ་གང་མཁྱེན་གྱོ། མཁྱེན་གྱོ། དེ་སོང་ཙང་གཞུང་དེ་ད་ལྟ་ཕྱི་ནང་ཐུན་མོང་གི་བསྟན་བཅོས་ལ་ཁ་སང་མར་ཞུས་པ། བརྡ་སྤྲོད་ཀྱི་བསྟན་བཅོས་ཟེར་སྐད་ཡིག་གཞུང་དེ་ང་རང་ཚོ་ཕྱི་ནང་ཐུན་མོང་གི་བསླབ་བྱའི་གནས་ཅིག་ཡིན་ཟེར་དུས་སུས་བལྟས་ཡིན་ནས་ཁོ་ཅིག་འགྲིག་ཤག་དེ་ལྟ་རིན་འདུག་དེ་ངས་སློབ་སྦྱོང་བྱེད་ཡག་གི་སློབ་ཚན་ཅིག་རེད་ཤག་བསམ་པའི་གང་ག་ཐུགས་སྣང་དུ་གྲུབ་ཡག་གི་སློབ་ཚན་ཅིག་ཆགས་དགོས་ཀྱི་ཡོད་ཙང་ཚིག་བེད་སྤྱོད་བཏང་སྟངས་དེ་གཟབ་གཟབ་ཅིག་བཏང་གནང་ན་མ་གཏོགས་ཅིག་གིས་རིགས་གཅིག་གིས་བཏང་རིགས་གཅིག་མི་དགོས་ཟེར་དེ་དྲི་མ་སྡུག་ཅག་གི་ཁ་འདུག་ཟེར་མཚམས་བཞག་ཡོད་གནས་ཚུལ། དེ་སོང་ཙང་ཐུ་མི་གི་དཔེ་ཅིག་བི་གའི་ཆེད་དུ་བི་གའི་བོད་སྤྱི་འབངས་གདུལ་བྱ་ཚང་མ་ལ་ཡང་ཨ་ནི་པའི་དམིགས་བྱས་དེ་ཚོ་ཚང་མས་ངེད་ཀྱི་བརྩམས་བྱས་པའི་སྐད་ཡིག་གཞུང་དེ་ཅིག་སློབ་སྦྱོང་གནང་བསྡད་ན་ཨ་ནི་ཁེ་ཕན་ཅིག་ཡོང་གི་རེད། དགོངས་བྱས་དེ་འདྲས་དུ་གནང་ཐུབ་ན་བསམ་པའི་གི་རེ་བ་དེའི་ཐོག་ནས་ད་ཚིག་བེད་སྤྱོད་གཏོང་དུས་ག་ནས་གཟབ་གཟབ་བཏང་ན་མ་གཏོགས་རེ་བ་བྱེད་ཡ་དེ་བོད་སྤྱི་འབངས་ཡོངས་རྫོགས་རེ་བ་བྱེད། ཚིག་བེད་སྤྱོད་གཏོང་དུས་དེ་དྲི་མ་ཁ་རྒྱུ་ཡོད་མེད་ཀྱི་ཚིག་དེ་འདྲས་བེད་སྤྱོད་བཏང་ན་ཨ་ནི་ཕྱོགས་རེ་བ་སོགས་ཆགས་འགྲོ་བ་རིགས་གཅིག་དེ་གས་ཅིག་རིགས་གཅིག་གིས་སློབ་སྦྱོང་བྱེད་ཡ་མ་གཏོགས་རིགས་གཞན་དག་གིས་དེ་གཅིག་དྲི་མ་ཅིག་འདུག་ཟེར་ཡ་སོགས་ཀྱི་ཆགས། དེ་སོང་ཙང་ཐུ་མི་གིས་ཞེ་པོ་ཅིག་ཐབས་མཁས་ཐུགས་རྗེ་ཅན་ཟེར། ཐུ་མི་སམ་བྷོ་ཊ་ཟེར་ཧ་ལས་པའི་གི་ཐབས་མཁས་ཐུགས་རྗེ་ཅན་རེད། མ་འོངས་གནས་ཚུལ་གང་ག་ཕལ་ཆེར་མཁྱེན་ཐུབ་མཁན། མ་འོངས་པ་ལ་ཡང་ངས་བརྩམས་བཞག་པའི་གི་ཨ་ནི་རྩ་བ་སུམ་ཅུ་པ་སུམ་རྟགས་ལ་སོགས་པ་དེ་ཚོ་འགྲེལ་བཤད་རྒྱག་མཁན་མང་པོ་ཅིག་སླེབས་ཡོང་གི་རེད། མང་པོ་ཅིག་སླེབས་དགོས། སོ་སོ་སོ་གི་ཨ་ནི་བི་གའི་འདོད་པ་དང་མཐུན་པའི་སོ་སོ་གི་ལྷག་པའི་ལྷ་སུ་དང་སུ་ཡིན་པའི་དེ་དང་འདོད་པ་དང་མཐུན་པའི་གི་ལྷ་ལ་ཕར་འགྲེལ་བཤད་རྒྱབ་ཆོག་ཡ་གི་ཨ་ནི་པའི་ཚིག་གི་རྙོག་དྲ་ཁྱོན་ནས་མེད་མཁན་ག་པར་འཐེན་ནས་འཐེན་རྒྱུ་ཡོད་མཁན་ཚིག་ཅིག་བསྡད་བཞག་སངས་རྒྱས་རེད་ཕར་འཐེན་བཞག་པའི་ནས་འཐེན་རྒྱུ་ཡོད་དེ་མ་རེད་མ་རེད། ལྷ་དབང་ཕྱུག་རེད་ཚུར་འཐེན་བཞག་པའི་ནས་འཐེན་རྒྱུ་ཡོད་དེ་ངས་དེ་འདྲས་ཅིག་ཐུ་མིའི་དགོངས་པ་ཆེན་པོ་ཅིག་བཞེས་བྱས་ལྟ་ཞིབ་པ་ཟེར་ཡ་ཅིག་ཚིག་དེ་བེད་སྤྱོད་བཏང་། དེ་ཡིན་དུས་ཁོ་ནས་ཐུ་མི་ཁོ་རང་རང་གི་ཐུ་མི་རང་ཉིད་ཀྱི་དགོངས་པ་དངོས་གནས་དེ་ག་རེ་ཡིན་མིན་ད་ང་ཚོ་སུ་གཅིག་བཤད་ཐུབ་ཡ་ཡོད་མ་རེད། ཐུ་མི་སྐུ་དངོས་ལ་ཡང་བཀའ་འདྲི་གནང་ཡ་མ་གཏོགས་ཅིག་གིས་ཨ་ནི་སུ་གཅིག་བཤད་ཐུབ་ཡ་ཡོད་མ་རེད། བཤད་ཐུབ་ཡ་མ་རེད། ད་ལྟ་འདི་གསུངས་བསྡད་ཡ་དེ་ཨ་ནི་དེ་ཚིག་འདི་བེད་སྤྱོད་ག་པར་འགྲོ་གི་ཡོད་མེད་མཁས་པ་སོ་སོས་ཞིབ་འཇུག་བྱས་པའི་ཐོག་ནས་ཨ་ནི་འདུག་སེ་བྱས་བྱས་མ་ཏན་ཏན་བྱས་ཞུ་བར་མ་གཏོགས་ཐུ་མི་འདི་དགོངས་པ་འཁོར་དང་ཐུ་མི་འདི་ལྟ་ཞིབ་པ་ཟེར་འདི་རང་བསམ་བྱས་གསུངས་པར་གདའ་ཟེར་བྱས་སུ་བྱས་ལབ་ཐུབ་ཡག་ར་ཡོད་པ། ལབ་ཐུབ་ཡག་ར་ཡོད་པ། ལབ་ཐུབ་ཡག་ར། ཐུ་མིས་མ་འོངས་པ་ལ་ཡང་དེ་འདྲས་ཅིག་ངས་ལྟ་ཞིབ་པ་ཞེས་བེད་སྤྱོད་བཏང་པས་ན་དེ་ལ་ཡང་ཨ་ནི་ཅིག་མང་པོ་ཅིག་གིས་འགྲེལ་བཤད་གྲངས་མ་འདྲ་རྒྱབ་ཡོད་དུས་སོ་སོ་ལྷག་པའི་ལྷ་ལ་ཡང་འགྲེལ་བཤད་རྒྱབ་ཅིག་བྱས་ཡོད་དུས་གང་ག་ཅིག་སློབ་སྦྱོང་བྱས་ཡོད་ཞེས་གོ་གང་ག་སློབ་སྦྱོང་བྱས་ཡོད་དུས་ཅག་དེ་འདྲ་སོང་ཙང་དེ་ཚོ་གང་ག་ཐུ་མིའི་དགོངས་པ་རེད་ཟེར། ཐུ་མིའི་དགོངས་པ་རེད་ཟེར། ཐུ་མིས་དེ་འདྲས་ཅིག་མ་འོངས་པ་ལ་ཡང་འབྱུང་དགོས་ཀྱི་ཡོད་པ་ཅིག་ཨ་ནི་དགོངས་བྱས་འབྱུང་རྒྱུ་ཡིན་པ་ཅིག་དགོངས་ནས་ཨ་ནི་ལྟ་ཞིབ་པ་ཟེར་ཡ་ཚིག་འདི་ཕར་འཐེན་ཚུར་འཐེན་བྱེད་ཡ་ཡོད་དེ་ངེད་ཀྱིས་ཚིག་འདི་འདུག་སེ་བེད་སྤྱོད་བཏང་། ཕར་འཐེན་ཚུར་འཐེན་བྱེད་ཡ་ཁྱོན་ནས་མེད་མཁན་གྱི་ཚིག་ གང་ཟག་བྱེ་བྲག་པ་གཅིག་གཅིག་པོ་ལ་གོ་ཡ་ཡོད་མཁན་གྱི་ཐ་སྙད་ཅིག་དེ་བེད་སྤྱོད་བཏང་བས་ན། ད་ཐོན་མིའི་གི་བི་གའི་དམིགས་ཡུལ་ནང་བཞིན་བྱས་རྒྱ་ཆེ་བའི་དམིགས་ཡུལ་དེ་འགྲུབ་ཐུབ་པ། འགྲུབ་ཐུབ་པ། ཨོ་དེ་འདྲ་བྱེད་ཡག་གི་ཐ་སྙད་ཅིག་མེད་པ་བྱས། དེ་དུས་ཁྱེད་རང་ཚོ་ངོས་ནས་དགོངས་པ་བཞེས་པའི་སྐབས་དུ། སྒྲ་སྡེ་གི་ལྟ་ཞིབ་པ་ཟེར་ཡ་དེ། ཁྱབ་འཇུག་གམ་ཚངས་པ་ཟེར་བྱས་གསུངས་ཡོད་རེད། དེ་ནོར་བ་རེད་ཟེར་ཡ་དེ་ལབ་མཁན་ཁོ་རང་རྩ་ཆེན་ཞེ་པོ་ཆགས་ཚར། ལབ་མཁན་ཁོ་རང་རྩ་ཆེན་ཞེ་པོ་ཆགས་ཚར། ད་ནི་སི་ཏུ་གི་ག་སོ་ལྟ་ཞིབ་པ་ཟེར་ཡ་དེ་ཨ་ནི་ལྷ་དབང་ཕྱུག་ལ་ཡ་ངོས་འཛིན་བྱེད་ཀྱི་ཡོད་རེད། དེ་ནོར་བ་རེད་ཟེར་ཡ་ཅིག་སྐད་ཆ་བརྗོད་པས་ཧ་ལས་པའི་གི་ནོར་འཛོལ་ཆེན་པོ་རེད། བཤད་མཁན་ཁོ་རང་ནོར་འཁྲུལ་ཆེན་པོ་རེད། དེ་ཚོ་གང་ག་མ་འོངས་པ་ཐོན་མིས་མཁྱེན། སྔོན་མ་ཐོན་མིས་མཁྱེན་བྱས་མ་འོངས་པ་དེ་འདྲས་ཅིག་ཡོང་དགོས་ཀྱི་ཡོད་པ་ཅིག་དགོངས་ནས་ལྟ་ཞིབ་པ་ཟེར་ཡ་ཚིག་དེ་རེད། ཡོང་བ་རེད། ད་ག་ནང་བཞིན་ཆགས་པ་རེད། ཆགས་པ་དེ་ཐོན་མིའི་དགོངས་པ་རེད། འགྲིག་པ་རེད། ཐོན་མིའི་དགོངས་པ་འགྲིག་ཡ་གང་རེད་ཟེར་ན། འགྲེལ་བཤད་འདུག་འགྲེལ་བཤད་འདུག་ཟེར་རྒྱབ་ཡོང་དུས་སྒོ་ནས་ཨ་ནི། བོད་སྤྱི་འབངས་ཡོངས་རྫོགས་ཀྱི་ད་ལྟ་བར་དུ་ད་ཐོན་མིས་བརྩམས་པའི་སྐད་ཡིག་གཞུང་དེ་ད་གང་གའི་མཐུན་སྣང་དུ་གྲུབ་བསྡད་རྒྱུ། གང་གའི་སློབ་སྦྱོང་བྱེད་དགོས་ཅིག་ཆགས་འདུག་གང་གའི་སློབ་སྦྱོང་བྱེད་དགོས་ཡ་ཆགས་ཡ་དེ་མཆོད་བརྗོད་གཞུང་ཐོག་ནས་གཟབ་གཟབ་ཞེ་པོ་ཅིག་གནང་ཙང་ཨ་ནི་གང་གས་ཨ་དེ་སློབ་སྦྱོང་བྱེད་ནས་གནད་འགག་མི་འདུག་དེ་ཡག་པོ་རེད་ཤག་དེ་ང་ཚོ་དགོས་ཡ་རེད་ཤག་ཟེར་ཡ་ཅིག་ཆགས་འདུག་ཨ་དེ་འདྲས་ཞིག་ང་རང་ཚོ་དགོངས་པ་བཞེས་དགོས་མ་གཏོགས་བསམ་བློའི་ནང་དུ་སྟོང་པོ་ཞེ་པོ་ཅིག་ཨོ་སྒྲ་སྡེའི་གཞུང་ནང་ཡོད་ཡོད་ཐམས་ཅད་ཅེས་བརྗོད། སང་ཅིག་ཡང་སི་ཏུའི་ཆུང་ན་ཅི་ཉི་མ་མ་མ་ཙམ་དེ་འདྲས་བྱེད་བསྡད་ཡ་དེ་ཏོག་ཙམ་བློ་ཕུགས་སུ་དོག་དྲགས་པའི་སྐྱོན་རེད་ཅེས་རེད་ཤག་ང་ཡི་བྱས་ན་དེ་ཚོ་གང་ག་ཚད་མ་འཛིན་གི། དེ་ཚོ་གང་ག་མཁས་པའི་གསུང་རེད། ཡང་དག་མཁས་པའི་རྒྱུ་མཚན་གྱི་ཐོག་ནས་མི་འདྲ་མི་འདྲ་མི་འདྲ་གསུངས་ཡ་དེ་སོ་སོ་སོ་གི་ཁུངས་ལུང་མི་འདྲ་རེ་རེའི་ཐོག་ནས་འདིའི་ཐོག་ནས་གསུངས་རེད། འདི་གསུང་དགོས་ཡ་དེ་ཡང་ཐོན་མིའི་སྐབས་ནས་དེ་འདྲས་འབྱུང་དགོས་ཡ་ཅེས་ཚིག་དེ་བེད་སྤྱོད་བཏང་བསྡད་པ་བཏང་བསྡད་པ་ནང་བཞིན་ཅེས་ཐོན་མིའི་གི་ཐུགས་སྨོན་ནང་བཞིན་ཅེས་དེ་བྱུང་བསྡད་པ་དེ་ཡིན་དུས་ང་རང་ཚོ་དེ་ལ་ཡ་ཅེས་ང་དང་ཁོ་ཅེས་འཐེན་འཁྱེར་བྱེད་པ་མི་འདུག་ང་དང་ཁོ་ཅེས་འཐེན་འཁྱེར་བྱེད་པ་དེ་ཚོ་གང་ལ་ཐོན་མིའི་དགོངས་པ་ཡིན་ཅེས་གསུངས། ཐོན་མིའི་དགོངས་པ་རེད། ཐོན་མིས་དེ་འདྲས་ཅེས་མ་འོངས་པ་ལ་འབྱུང་གི་ཡོད་པ་ཅེས་འབྱུང་དགོས་པ་ཅེས་དགོངས་པའི་ནང་འཁོར་བྱས་ཨ་ནི་ཚིག་དེ་ཡང་ལྟ་ཞིབ་པ་ཟེར་ཚིག་དེ་བེད་སྤྱོད་བཏང་བ་རེད་ཅེས་ལབ་བྱེད་དུས་མ་ནི་ཕར་ཚུར་ང་དང་ཁོ་ཅེས་དེ་འདྲས་གསུངས་པ་ཁྱོན་ཡོད་མ་རེད། བྱུང་བ་འོ་དེ་འདྲས་ལྟ་ཞིབ་པ་ཆགས་ཚིག་གོ། ཕྱོགས་གཅིག་ནས་སྐབས་དེ་དུས་ཐོན་མིའི་སྐབས་ལ་ཡང་ཐོན་མི་ད་ལྟ་རྒྱལ་པོ་སྲོང་བཙན་སྒམ་པོའི་སྐབས་རེད། སྐབས་དེ་དུས་དུས་ཚོད་ཛ་དྲག་ཞེ་པོ་ཆགས་བསྡད་པ་རེད། དེ་གའི་མཆོད་བརྗོད་མཛད་པ་བྱེད་པ་ལ་ཨ་ལས་མཁས་པོ་ཞེ་པོ་ཅིག་བྱས་ན་མ་གཏོགས་དུས་ཚོད་ཆོས་ཕྱོགས་ཐོག་ནས་དུས་ཚོད་ཛ་དྲག་ཞེ་པོ་ཆགས། ག་འདྲས་ཆགས་བསྡད་པ་རེད་ཟེར་ན། རྒྱལ་པོ་སྲོང་བཙན་སྒམ་པོའི་སྐབས་ཟེར་མི་འདུག་ད་ཐོན་མིའི་སྐབས་དུས་རབས་བདུན་པའི་སྐབས། རྒྱལ་པོ་སྲོང་བཙན་སྒམ་པོའི་སྐབས་ལ་ཡ་བོད་ལ་ཡ་སྔར་མེད་པའི་གི་ཆོས་གསར་པ་ཅིག་དར་ཁྱབ་བཏང་ཡག་གི་འགོ་བཙུགས་པ། སྔར་ཕ་མེས་རྣམས་ཀྱིས་བི་གའི་གང་ཟེར་བ་རེད། ཕ་མེས་སྐབས་སུ་ཡང་དར་བསྡད་པའི་གི་ཆོས་བརྒྱུད་རྙིང་པ་དེ་མ་ཡིན་པའི་གི་ཆོས་བརྒྱུད་གསར་པ་ཅིག་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ལ་ཡང་དར་ཁྱབ་བཏང་ཡག་གི་བོད་སྤྱི་ཡོངས་ལ་དར་ཁྱབ་བཏང་ཡག་འགོ་བཙུགས་པ། འགོ་བཙུགས་དགོས་པ་རེད། དར་ཁྱབ་ཕྱིན་ཡོད་མ་རེད། དར་ཁྱབ་ད་ལྟ་ག་རེ་ཕྱིན་ཡོད་ཟེར་ན་བོད་སྤྱི་འབངས་ལ་ཡང་སྐབས་དེ་དུས་ཆོས་བརྒྱུད་ག་རེ་དར་ཁྱབ་ཕྱིན་ཡོད་ཟེར་ན་ཕ་མེས་ནས་དར་བའི་གི་ཆོས་བརྒྱུད་རྙིང་པ་ཅིག་དར་ཁྱབ་ཕྱིན་ཡོད། དེའི་ཐོག་ནས་སྲོང་བཙན་སྒམ་པོས་ད་ཆོས་བརྒྱུད་གསར་པ་ཅིག་དར་ཁྱབ་འགྲོ་ཡག་འགོ་ཅིག་བཙུགས་ཡོང་དུས་ཀ་ནས། དེའི་སྐབས་དེ་ལ་ཡང་གཞུང་དེ་བརྩམས་དགོས་པ། ཐོན་མི་སམ་བྷོ་ཊ་གཞུང་དེ་བརྩམས་དགོས་པ། དེ་བརྩམས་དགོས་དུས་ཀ་ནས་གཟབ་གཟབ་ཅིག་མ་བརྩམས་པ་ཡིན་ན་ཨ་ནི་བི་གའི་དུས་ཚོད་ཛ་དྲག་ཞེ་པོ་ཆགས། ཡང་ང་དང་ཁོ་ཟེར་ཆོས་བརྒྱུད་འདི་ཆོས་ཡག་པོ་མ་རེད། འདི་བི་གའི་མ་རེད། འདི་ཅིག་མིན། འདི་ཡག་པོ་མ་རེད་ཅིག་ཅིག་ཟེར་ཡག་གི་གནས་ཚུལ་ཅིག་ཡོད་རེད། ང་རང་ཚོ་བོད་ལ་ཡང་ནང་པའི་ཆོས་དར་ཡག་གི་རྟེན་འབྲེལ་དེ་ཨ་ནི་རྒྱལ་པོ་གང་ཟེར་བ་རེད། རྒྱལ་པོ་ཉེར་བརྒྱད་པ། རྒྱལ་རབས་ཉེར་བརྒྱད་པ་ལྷ་ཐོ་ཐོ་རི་གཉན་བཙན་སྐབས་ནས་བོད་ལ་ཡང་ནང་པའི་ཆོས་དར། ནང་པའི་ཆོས་དར་ཡག་གི་རྟེན་འབྲེལ་དང་མ་སོང་ད་རྒྱལ་རབས་28 ལྷ་ཐོ་ཐོ་རི་གཉན་བཙན་སྐབས་ལ་རྟེན་འབྲེལ་བྲིས། ད་རྒྱལ་རབས་13པ་སྲོང་བཙན་སྒམ་པོའི་སྐབས་ལ་གཞི་ནས་སོ་སོའི་གི་ཕ་མེས་ནས་བོད་ཀྱི་ནང་པའི་ཆོས་ཀྱི་དར་ཡག་རྟེན་འབྲེལ་སྒྲིག་བྱས་པ་དེ་ཨ་ནི་ཕ་ཤུལ་བུ་འཛིན་བྱས་བྱས་རྒྱལ་པོ་སྲོང་བཙན་སྒམ་པོའི་སྐབས་ལ་དེ་དར་ཁྱབ་བཏང་ཡག་གི་འགོ་ཚུགས་གནང་གོ། འགོ་ཚུགས་གནང་། དར་ཁྱབ་ངོ་མ་དེ་ཨ་ནི་ཆོས་རྒྱལ་ཁྲི་སྲོང་ལྡེའུ་བཙན་སྐབས་ལ་དངོས་གནས་ཞེ་པོ་ཅིག་དེ་གའི་མ་ཅིག་དོན་བྱས་ན་དར་ཁྱབ་བཏང་བྱས་ཆོས་རྒྱལ་ཁྲི་སྲོང་ལྡེའུ་བཙན་སྐབས་ལ་ད་ནང་པའི་ཆོས་དེ་གཞི་ནས་བོད་ལ་ཡ་འདི་བྱས་བྱུང་འདི་བྱས་བྱུང་མ་རེད། འདི་བྱེད་དགོས་ཀྱི་ཡོད་ཟེར་བའི་བཀའ་ཁོ་རང་བཏང་བྱས་ཐག་བཅད་བྱས་དར་ཁྱབ་བཏང་། རེད་བ། བྱས་ཙང་སྲོང་བཙན་སྒམ་པོའི་སྐབས་ལ་དར་ཁྱབ་བཏང་ཡག་འགོ་ཚུགས་ཀྱི་ཡོད་ཙང་འདིའི་སྐབས་ཐོག་ལ་ཡང་ཆོས་བརྒྱུད་རྙིང་པའི་ཤུགས་རྐྱེན་ཞེ་པོ་ཅིག་ཤུགས་རྐྱེན་ཞེ་པོ་ཅིག་ཡོད་པའི་སྐབས་ལ་ཡང་ཨ་ནི་བི་ཀའི་ཐོན་མི་གི་ གཞུང་ཅིག་བརྩམས་དགོས་དུས་སྒོ་ནས་དེའི་གཞུང་དེའི་མགོ་ལ་ཡང་མཆོད་པ་ཅིག་བརྗོད་དགོས་རེད། མཆོད་པ་བརྗོད་དགོས་དུས་སྒོ་ནས་ཡར་ཕོག་ཐུག་མེད་པ་མར་ཕོག་ཐུག་མེད་པ་ཁྱུང་པོ་གང་ག་པ་མཛད། བྲིས་ག་བསམ་བསམ་ཅིག་དེ་འདྲས་ཀྱི་ལྟ་སྣང་མཐུན་པར་ཅིག་བྱུང་ཡག་ལ་ཐུ་མི་གི་མཆོད་བརྗོད་འདི་ཤུགས་ཅིག་གི་དགོངས་པ་རླབས་ཆེན་ཞིག་བཞེས་རྗེས་ཚིག་འདི་ཚོ་བེད་སྤྱོད་བཏང་པ་ཅིག་ང་རང་མི་ཕལ་པ་ཅིག་གི་བསམ་བློ་བཏང་སྟངས་འདི་འདྲས་ཞིག་འཁོར་བསྡད་ཡོད། འདི་འདྲས་འཁོར་བསྡད་ཡོད། ད་འདི་ཚོ་ཡིན་དང་མིན་དང་གནས་ཚུལ་ལོགས་ཀ་རེད། སོ་སོ་སོའི་རང་ལུགས་རེད། སོ་སོའི་དཔྱད་པ་བྱས་པའི་ཕ་གིའི་དཔྱད་པ་བྱས་པའི་བརྒྱུད་ནས་སོ་སོའི་བསམ་བློའི་ནང་འདི་འདྲས་ཞིག་འཁོར་བསྡད་ཀྱི་ཡོད། འཁོར་བསྡད་ཡོད། ནས་གཞུང་དེ་བྱས་གཞུང་ནང་དེ་འདྲའི་རེད་ཅེས་གས་གསུངས་གནང་གི་མ་རེད། གསུངས་གནང་གི་མ་རེད། ད་དེ་སུ་དང་སུ་ཡིན་ནའི་མ་བྱས་བཤད་ཁྲིད་བྱེད་མཁན་སོ་སོ་གི་སོ་སོའི་རང་ལུགས་དེ་མ་གཏོགས་སོ་སོའི་གི་དེ་གའི་བསམ་ཚུལ་དེ་མ་བཤད་ཡ་མ་བྱེད། ཡང་ཁ་ཤས་རིགས་གཅིག་གི་གང་སོ་རེད། སུམ་རྟགས་ལ་སོགས་པ་བརྡ་སྤྲོད་གཞུང་འགྲེལ་བཤད་བྱེད་པའི་ཁ་ཐུག་ལ་ཡང་ཅིག་སོ་སོའི་རང་ལུགས་ཁྱོན་མེད་བྱས་བྱས་མཁས་པ་སྔ་མའི་གི་ཅིག་བརྩམས་བཞག་པའི་གཞུང་ཇི་མ་ཇི་བཞིན་ཡིན་གཅིག་མ་གཅིག་ཚིག་གི་བཟོ་བཅོས་བཏང་རྗེས་འགྲེལ་བཤད་བརྒྱབ་ཡ་དེ་འདྲས་མང་པོ་ཐོན་ཡོད་རེད། འོ་ད་དེ་འདྲས་བྱས་པས་ན་ཁོ་ཅིག་དམིགས་བསལ་བློ་སྐྱེད་གལ་ཡོང་། དམིགས་བསལ་བསམ་བློ་བཏང་སའི་ཤེས་གལ་ཡོང་། ང་མི་ཁོ་རང་ཁྱད་མཚར་ཅིག་ཞིབ་པོ་ཅིག་འདུག་གས་ཅིག་ག་འདྲ་ཡིན་ན་བསམ་བྱས་པའི་ཞིབ་འཇུག་བྱེད་པ་དང་དོགས་པ་ཟ་བ་དེ་འདྲས་དོགས་པ་ཞིབ་པོ་ཟ་འཇག་ལང་པོ་དེ་འདྲས། དེ་འདྲས་སོང་ཙང་ང་རའི་ངོས་ནས་འདུག་པ་ཅིག་བསམ་བློ་བཏང་ཞིང་ཨང་དེ་འདྲས་རེ་ཅིག་ཡིན་ས་རེད། ད་མཁས་པ་མང་པོ་གིས་མི་མཐུན་པ་མང་པོ་ཅིག་གསུངས་ཤག་དེ་ལ་ཡང་ང་མ་རེད་ཁོ་མ་རེད་ཅེས་བྱུང་ཅིག་བཤད་དེ་ཡང་ཕྱོགས་གཅིག་ནས་སྐད་ཡིག་གཅིག་གྱུར་རེད་དགོས་རེད། སྐད་ཡིག་ཟེར་མཁན་དེ་གཅིག་གྱུར་ཆགས་དགོས། སྐད་ཡིག་གཅིག་གྱུར་ཡིན་དགོས་རེད། དེ་ཡིན་དུས་དངོས་གནས་ང་རང་ཚོ་དེའི་བར་ལ་སྐད་ཡིག་གཞུང་ནང་ལ་ཡང་ང་དང་ཁོ་ཟེར་བྱས་ཏེ་དེ་འདྲའི་གི་གནས་ཚུལ་ཅིག་སླེབས་ཡོང་དུས་དངོས་གནས་དེ་བསམ་བློའི་ནང་བཟོད་མ་ཐུབ་པ་ཞིག་ནས་དེ་ག་འདྲ་རེད་བྱས་ན་བསམ་ཞིབ་འཇུག་ཞེ་དྲག་བྱེད་པ་ལ་བྱ་བ་དེ་འདྲ་ཡིན་དུས་ད་སོ་སོའི་བསམ་བློའི་ནང་དེ་འདྲའི་ཞིག་དེ་སྤྱི་དང་དངོས་ཡོད་གནས་ཚུལ་དང་མཐུན་པ་བྱས་ནས་ཕལ་ཆེར་ད་དེ་འདྲའི་རེ་ཞིག་མེད་འགྲོ་བསམ་བསམ་རེད་འདུག་དེ་ཡིན་དུས་དེ་དཔྱད་པའི་གཞི་རེ་ཞིག་ཁྱེད་རང་ཚོ་མར་ཞུས་མ་གཏོགས་མཐའ་གཅིག་ཏུ་ཨ་ནི་འདི་མ་རེད་དང་འདི་རེད་ཟེར་རྒྱུ་ཡོད་མ་རེད། ངས་ད་ཅིག་ཞུས་པ་ངའི་རང་ལུགས་དུ་མ་སོང་། མཁས་པ་གང་གས་གསུངས། མཁས་པ་མང་པོ་ཅིག་གསུངས། མི་མཐུན་པ་མང་པོ་ཅིག་གསུངས་ཤེས་པ་དང་བདེན་པ་བདེན་པོ་རེད། དྲང་པོ་དྲང་བཞག་རེད། དེ་ཐུ་མིའི་དགོངས་པར་སོང་། ཐུ་མིའི་དགོངས་པར་སོང་། ཐུ་མིའི་དགོངས་པ་ཡིན་ཟེར་ནས་བྲིས། ཐུ་མིའི་དགོངས་པ་ཡིན་ཟེར་ནས་བྲིས། ཐུ་མི་རང་ཉིད་ཀྱི་ལྟ་ཞིབ་པ་ཟེར་ཡ་དེ་ལྷ་བྱེ་བྲག་པ་ཅིག་ངོས་འཛིན་ཏན་ཏན་སོ་སོའི་ངོས་ནས་ཁས་ལེན་བྱེད་པ་རེད། འདི་ག་རེ་ཡིན་མིན་ད་སུ་ཅིག་བཤད་ཐུབ་ཁག་པོ་རེད། ཁག་པོ་རེད། འོ་དེ་འདྲས་ཅིག་དགོངས་པ་བཞེས། འོ་འདུག་བྱས། གང་གིས་མི་ཤེས་མངོན་སུམ་པའི། ལྟ་ཞིབ་པ་ལ་ཕྱག་འཚལ་ལོ་ཟེར། ད་མི་ཤེས་ཟེར་ཡ་དེ། མི་ཤེས་ཟེར་ཡ་དེ་ངོས་འཛིན་གནང་སྟངས་དེ་ལ་ཡང་ཅིག་དེ་གའི་མཁས་པ་སོ་སོའི་རིགས་མི་མཐུན་པ་རེ་གཉིས་བྱུང་བ་རེད། མི་ཤེས་ཟེར་ཡ་དེ་ད་ལྟ་དེ་གྲ་སྒྲིག་བྱེད་ཐབས་མ་སུ་མེད་མེད་འདུག་གྲ་སྒྲིག་མཁས་དབང་གྲ་སྒྲིག་མ་ཅིག་མི་ཤེས་ཟེར་ཡ་འགྲེལ་བཤད་སྐྱོན་ཡོང་དུས་སྒོ་ནས་ཀ་ལི་30ལ་འགྲེལ་བཤད་སྐྱོན་ཡོང་དུས་མི་ཤེས་ཟེར་ཡ་དེ་གསལ་བྱེད་ཡི་གེ་30ཐམ་པ་ལ་ངོས་འཛིན་གནང་ཤོག་ངོས་འཛིན་གནང་། སི་ཏུས་མི་ཤེས་ཟེར་ཡ་དེ་ཀ་ལི་30ལ་ཡོད་མ་རེད་ཟེར། སི་ཀ་ལི་30ལ་ངོས་འཛིན་མ་གནང་བྱས་དེ་མི་ཤེས་ཟེར་ཡ་དེ་ཡི་གེ་གཅིག་ཙམ་ལ་ཕར་ལ་ངོས་འཛིན། ཡི་གེ་གཅིག་ཙམ། ཡི་གེ་ཚང་མ་ལ་ད་མི་ཤེས། རེད་བ། མིང་གྲུབ་པར་བྱེད་པའི་གཞི། ཡི་གེ་ཡིན་ན་མི་ཤེས་པས་ཁྱབ་རེད། མིང་གྲུབ་པར་བྱེད་པའི་གཞི་ཡིན་པས་ཁྱབ་རེད། སྔོན་འཇུག་ཡིན་ན་མིང་གྲུབ་པར་བྱེད་པའི་གཞི་རེད། རྗེས་འཇུག་ཡིན་ན་མིང་གྲུབ་པར་བྱེད་པའི་གཞི་ཅིག་ཆགས་རེད། བྱས་ཙང་ཡི་གེ་གཅིག་ཙམ་པ་ལ་ཡང་ཨ་ནི་ངོས་འཛིན་གནང་དགོས་རེད། འདིའི་མི་ཤེས་ཟེར་ཡ་དེ་ཡི་གེ་གཅིག་ཙམ་པ་ལ་ངོས་འཛིན་གནང་གི་རེད། གྲུབ་བདེ་གིས་ད་ལྟ་དེ་ཀ་ལི་30ཐམ་པ་གསལ་བྱེད་ཡི་གེ་30ཐམ་པ་ལ་མི་ཤེས་ཟེར་ཡ་འོ་འདུག་སེ་ངོས་འཛིན་གནང་། འོ་འདུག་བྱས་ཀྱང་ད། ད་ལྟ་དེ་མཆོད་བརྗོད་གསུམ་པ་དེ་སོང་ང་ད་ཕལ་ཆེར་ཞུས་ཟིན་པ་རེད།